རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་11པའི་ཚེས་20་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་གྲགས་ཅན་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ཞེས་པ་དེ་མདང་དགོང་ཕོ་བྲང་དཀར་པོའི་དགོང་དག་གི་ཞལ་ལག་ལ་ཨ་ནི་སྲིད་འཛིན་ཁྲོམ་གྱིས་དམིགས་སུ་བཀར་བྱས་གདན་འདྲེན་ཞུས་པ་རེད་ཟེར་བ། ད་དེ་གདན་འདྲེན་ཞུ་དགོས་པའི་རྒྱུ་མཚན་ལ་སོགས་པ་ཨ་ནི་དེ་རིང་གི་ལེ་ཚན་འདི་ནང་ལ་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། ཁ་སང་སྤྱི་ཟླ་11པའི་ཚེས་18་2025འི་ཉིན་མོ་འདི་ལ་སྲིད་འཛིན་ཁྲོམ་གྱིས་ཁ་ཆེ་སྣུམ་གྱི་ལུང་པ་རེད་པ། སུ་ཏཱི་ཨ་ར་པི་ཡ་ཞེས་པ་ཁ་ཆེའི་ལུང་པའི་རྒྱལ་སྲས་ཞིག་འདུག་ཁོ་རང་ཆ་མཚོན་མེད་ན་2018ལོ་ལ་ཨ་རིར་ཅིག་སླེབས་མྱོང་ཡོད་རེད་ཟེར་བ། 2025ལ་ཨ་ནི་ཁོ་རང་ཚོའི་རྒྱལ་ཁབ་དང་འབྲེལ་བྱས་ཨ་རི་ལ་ཨ་ནི་ཕོ་བྲང་དཀར་པོ་ལ་སླེབས་པའི་ཐེངས་དང་པོ་དེ་བྱུང་བ་རེད་ཟེར་བ། བྱས་ཙང་ད་ཁོ་རང་ཨ་ནི་ཨ་རིའི་སྲིད་འཛིན་ཁྲོམ་ཐུག་བྱས་ཨ་ནི་ཨ་རི་དང་ཨ་ནི་སུ་ཏཱི་ཨ་ར་པི་ཡ་ཞེས་པ་ཁ་ཆེ་ལུང་པ་འདི་གཉིས་བར་དུ་གི་མཉམ་འབྲེལ་བྱས་རེད་པ། མཉམ་འབྲེལ་ཨ་ནི་ཚོང་འབྲེལ་ཡིན་ནའི་འདྲ། མིས་བཟོས་རིག་གནས་ཡིན་ནའི་འདྲ། ཨེ་ནར་ཇི་ཟེར་བ་ནུས་ཤུགས་ཡིན་ནའི་འདྲ། ཁོང་གིས་རེད་པ་ཨ་རི་གི་F-35སི་ཊིལ་ཕའི་ཊར་ཇེཊ་ལབ་ཞིག་འདུག་འོ་འདི་ཉོ་ཡ་བྱས་རེད་པ། དམག་གི་གནམ་གྲུ་བྱས། སྤྱིར་བཏང་ཁ་ཆེ་ལུང་པ་དེ་ནེ་ཊོ་ཞེས་པ་དེའི་ཚོགས་མི་མ་རེད་ཟེར། ཡིན་ནའི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་ནི་ཆིངས་ཡིག་ཅིག་བཀོད་བྱས་རེད་པ། ནེ་ཊོ་མེམ་བར་ཡིན་ནའི་ལས་དེའི་ཚོགས་མི་ནང་བཞིན་གྱི་ཐོབ་ཐང་སྤྲད་ཡ་བྱས་པ། ཨ་ནི་གལ་སྲིད་ཁོ་ཚོའི་ཁ་ཆེ་ལུང་པ་རྙོག་དྲ་འདྲ་བྱུང་མིན་ན་ནེ་ཊོ་ནང་ཡོད་པའི་ཚོགས་མི་དེ་ཚོས་ཨ་ནི་སྲུང་སྐྱོབ་རྒྱབ་ལ་ལངས་ཡ་བྱས་པ། རྒྱབ་རྩ་བྱས་དེ་འདྲའི་སྐད་ཆ་བཤད་ཡོད་རེད་ཟེར། དེ་ག་ནང་བཞིན་གྱི་སུ་ཏཱི་ཨ་ར་པི་ཡ་ཞེས་པ་དེ་ཨ་རིའི་ནང་ལ་མ་རྩ་ཆེན་པོ་ཅིག་བཞག་ཡ་བྱས་རེད་པ། 2023གྱི་ཁོ་རང་ཚོའི་གི་ཨ་ནི་དམིགས་ཡུལ་ཞིག་ཏུ་ལས་འཆར་ཅིག་དེ་མིས་བཟོས་རིག་ནུས་དང་འབྲེལ་བ་རེད་པ། འོ་འདི་འདྲའི་གི་སྐད་ཆ་བཤད་ག་སླེབས་ཤག་ཕོ་བྲང་དཀར་པོ་དང་ཁྲོམ་གྱི་འཛིན་སྐྱོང་། ཁྲོམ་ཁོ་རང་ཚོའི་ངོས་ནས་ཆ་བཞག་པ་ཡིན་ན་ད་དེ་རིང་གི་ཁ་ཆེ་ལུང་པ་དང་མཉམ་འབྲེལ་བྱས་འབྲེལ་མོལ་ཡག་པོ་ཅིག་བཞག་ཡ་དེ་ཧང་སང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་སྲབ་གདན་དམར་པོ་ཁོར་བཏིང་བྱས་མདང་དགོང་ཕོ་བྲང་དཀར་པོའི་ནང་ལ་ཨ་ནི་ཞལ་ལག་ཁོར་བཀྱགས་བཞག་ཟེར་བ། ཞལ་ལག་འདི་ལ་ཨ་ནི་ག་རེ་ཟེར་འདུག་ལབ་ན་high profile dinner ཟེར་འདུག་བ། མི་ཆེན་དཔོན་ཆེན་གྱི་ཨ་ནི་ཞལ་ལག་ཅིག་རེད་ཤག་རེད་བ། ད་འདི་ལ་ཨ་ནི་ཁ་ཆེ་ལུང་པའི་རྒྱལ་པོ་རྒྱལ་སྲས་འདི་ལ་དགའ་པོ་ཡོང་ཡ་ཆེད་དུ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་རྐང་རྩེད་སྤོ་ལོ་རྩེད་མཁན་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ཞེས་པ་འདི་ཡང་གདན་འདྲེན་ཞུས་ཤག་ཟེར་བ། ད་ཁོང་གདན་འདྲེན་ཞུ་དུས་ཡིན་ན་ཨ་ནི་གསར་ཁང་ནང་ལ་ཧང་སང་གི་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཤག་ཁྲོམ་གྱིས་ཨ་ནི་གོ་ལ་ཁྱོན་ཡོངས་ལ་རྐང་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེ་ཤོས་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ཞེས་པ་འདི་སྐད་བཏང་ཡ་འདི་ཡིན་ན་ཁོ་རང་འདི་རེད་ཟེར། A professional football club ཟེར་འདུག་བ། ཆེད་ལས་པའི་རྐང་རྩེད་སྤོ་ལོའི་རུ་ཁག་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེ་ཡིན་ན་སྤྱི་ལོ་1955ལོའི་ལ་ཨ་ནི་སུ་ཏཱི་ཨ་ར་པི་ཡ་ཞེས་པ་དེའི་ནང་ལོགས་ལ་བཙུགས་རྒྱུ་ཅིག་རེད་ཤག་རེད་བ། བྱས་ཙང་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ཞེས་པ་དེ་ཨེ་ཨེལ་ནེ་སར་ཞེས་པ་དེའི་གི་ཨ་ནི་རྩེད་འགྲན་པ་ཅིག་རེད། ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་རྐང་རྩེད་སྤོ་ལོ་རྩེད་མཁན་ཁོང་ཡིན་ན་ད་ལྟ་ཁ་ཆེ་ལུང་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་ནང་དངོས་སུ་ཞུགས་ཡས་དེ་2025སྤྱི་ཟླ་12ནང་ལ་ཨ་ནི་མཚན་རྟགས་ཤིག་བཀོད་པ་རེད་ཟེར་བ། ཨ་ནི་མཚན་རྟགས་དེ་བཀོད་རྒྱུ་དེ་གོ་ལ་ཁྱོན་ཡོངས་ཧང་སང་ཧོན་ཐོར་བ་ཅིག་ཆགས་བསྡད་ཡོད་རེད་ཟེར། ཁ་ཆེ་ལུང་པའི་གི་ཨལ་ན་སར་ཞེས་པའི་རྐང་རྩེད་སྤོ་ལོའི་གི་ཨ་ནི་རུ་ཁག་དེ་འགྲོ་སོང་བཏང་མཁན་འབྱོར་བ་ཁོ་ཚོ་ཁ་ཆེ་ལུང་པའི་གི་ཨ་ནི་འགྲོ་གྲོན་བཏང་གི་འདུག་ཟེར་བ། ད་ལྟ་རྒྱལ་པོ་བརྗོད་རྒྱལ་སྲས་བརྗོད་པ་ཁོ་ཚོས་རེད་བ། ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་མཚོན་པ་ཡིན་ན་ཁ་ཆེ་ལུང་པའི་གི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཅིག་ཆགས་བསྡད་ཡོད་རེད་བ། 2022ནས་བྱས། འོ་འདི་རྐྱེན་པས་སྲིད་འཛིན་ཁྲོམ་གྱིས་ཁོ་རང་ཡང་གདན་འདྲེན་ཞུས་པ་རེད། དེ་རིང་རྒྱལ་པོའི་རྒྱལ་སྲས་དེ་ཡོད་ཙང་། གཉིས་པ་དེ་ག་རེ་འདུག་ལབ་ཡིན་ན་མ་ཧཱ་མད་བིན་སལ་མན་ལ། MBS ད་ལྟའི་རྒྱལ་སྲས་དེ་མིང་རེད་ཤག་རེད་བ། ཁ་ཆེ་ལུང་པའི། ཁོས་ནམ་རྒྱུན་ཁོ་རའི་ལུང་པ་དེ་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ལ་ངོ་སྤྲོད་བྱས་དང་ཁྱབ་བསྒྲགས་བཏང་ཡ་དེ་རྐང་རྩེད་སྤོ་ལོའི་འགྲན་རྩོད་ཐོག་ནས་རེད་བ། ཨ་ནི་ཁྱབ་བསྒྲགས་ཧང་སང་ཆེན་པོ་ཞིག་བཏང་དགོས་རེད་ཟེར། འདི་ག་འགྲོ་སོང་ཆེན་པོ་ཞིག་བཏང་། མི་སྐད་གྲགས་ཆེན་པོ་རྐང་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་དེ་འདྲ་ཁོ་རང་གི་ལུང་པའི་གི་རུ་ཁག་འདི་ནང་བླུགས་བྱས་རེད་བ། ཉོས་བྱས་རེད་བ། ད་ཉོས་རེད་བ། འོ་འདི་འདྲས་བྱས་བྱས་ཡིན་ན་ཨ་ནི་སུ་ཏཱི་ཨ་ར་པི་ཡ་ཞེས་པ་འདི་ཁོ་རང་གི་དམིགས་ཡུལ་དེ་ཡང་ཨ་ནི་2030ལ་ཨ་ནི་རྐང་རྩེད་སྤོ་ལོ་རྩེད་མོ་དམིགས་བསལ་གྱི་རྐང་རྩེད་སྤོ་ལོ་འདི་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་ད་མི་ཚང་མས་རྐང་རྩེད་སྤོ་ལོ་རྩེ་ལབ་ཡིན་ན་སུ་ཏཱི་ཨ་ར་པི་ཡ་དྲན་བྱུང་བ་དེ་འདྲས་བཟོ་ཡས་ཀྱི་དམིགས་ཡུལ་ཡོད་རེད་ཟེར། བྱས་ཙང་འདིའི་སྒང་ལ་མ་རྩ་ཆེན་པོ་ཅིག་བཞག་པ་འདི་ཡང་ཧང་སང་གི་ཨ་ནི་སོ་སོ་ཁེ་ཕན་ཆེན་པོ་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད་ཟེར་བ། སུ་ཏཱ་ཨ་ར་པི་ཡ་ཞེས་པ་དེ་ཨ་ནི་གོ་ལ་ཁྱོན་ཡོངས་ལ་རྐང་རྩེད་སྤོ་ལོ་རྩེ་དུས་ཙམ་པའི་པར་ཊི་ནར་ཤིབ་ཟེར་བ་མཉམ་འབྲེལ་བྱེད་མཁན་ཅིག་ཡང་ཆགས་བསྡད་ཡོད་རེད་ཟེར་བ། རྐང་རྩེད་སྤོ་ལོ་ཞེས་པ་དེ་ད་རྩེད་མོའི་ནང་ནས་སྐད་གྲགས་ཆེ་ཤོས་དང་མི་མང་པོས་དགའ་པོ་བྱེད་ས་ཅིག་རེད་བ། བྱས་ཙང་ཁོས་རིག་པ་འདི་བཏང་བྱས་ཡིན་ན་ཁ་ཆེའི་ལུང་པ་ལ་ཧང་སང་གི་ཁེ་ཕན་ཆེན་པོ་ཅིག་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། གཏམ་སྙན་གྲགས་ཐོག་ནས་ཡིན་ནའི་འདྲ། མི་ངོ་ཤེས་ཡིན་ནའི་འདྲ། ཚང་མའི་ཐོག་ནས་ཨ་ནི་བེད་སྤྱོད་ཆེན་པོ་ཅིག་བྱུང་ཐུབ་ཡོད་རེད་ཟེར། འདས་པའི་ལོ་ཟླའི་ནང་ལ། བྱས་ཙང་ཨ་ནི་ཨ་རི་དང་ཨ་ནི་སུ་ཏི་ཨ་ར་པི་ཡ་གི་འབྲེལ་ལམ་དེ་ཡིན་ནའི་ལས་ཨ་ནི་ཁོང་ཚོས་ད་རྐང་རྩེད་སྤོ་ལོ་འདི་ལ་ཨ་ནི་དགའ་པོ་ཡོད་ཙང་ཨ་ནི་འབྲེལ་ལམ་ཡག་པོ་ཅིག་སྔོན་མ་ནས་ཨ་ནི་བཞག་བཞག་ཡོད་རེད་ཟེར། གསུམ་པ་དེ་སྲིད་འཛིན་ཁྲོམ་ཁོ་རང་ཡིན་ནའི་ལས་རྐང་རྩེད་སྤོ་ལོ་ལ་དགའ་པོ་ཞེ་པོ་ཅིག་ཡོད་ཀྱོག་ཟེར་འདུག་བ། བིག་ཕེན་ཟེར་འདུག་བ། ཧ་ཅང་གི་དགའ་པོ་ཡོད་ཀྱོག་དེ་འདྲ་ཅིག་རེད་ཟེར་བ། དམིགས་བསལ་གྱི་ཁོ་རང་གི་བུ་ཆུང་ཤོས་བེ་རོན་ལབ་ཞུ་དང་གཟུགས་པོ་རིང་པོ་རིང་པོ་ཅིག་ད་ལྟ་བཟའ་ཟླ་མཐའ་མ་དེ་དང་སྐྱེས་ཀྱོག་ཅིག་འོང་དེ་ཡང་རྐང་རྩེད་སྤོ་ལོ་རྩེ་མཁན་ཨ་ནི་རོ་ནལ་ཌོ་ཞེས་པ་འདི་གི་ཕེན་རེད་ཟེར། དགའ་ཤོས་དགའ་མོས་བྱེད་ས་ཅིག་རེད་ཟེར། ཁྲོམ་གྱིས་རིག་པ་བཏང་བྱས་རེད་བ། ཡང་གལ་སྲིད་ཨ་ནི་རྐང་རྩེད་སྤོ་ལོ་རྩེད་འགྲན་ཅིག་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་པ་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་དོ་སྣང་སྤྲད་ས་ཅིག་ཆགས་ཀྱི་རེད་ཟེར་བ། ཨ་ནི་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་རྐང་རྩེད་སྤོ་ལོ་རྩེ་མཁན་གཅིག་པུ་ཞིག་མ་རེད། ཁོ་ལ་ཨ་ནི་གཏམ་སྙན་གྲགས་དང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། མི་ཚང་མས་དོ་སྣང་བྱེད་ཡས་ཅིག་ཆགས་ཀྱི་རེད་ཟེར་བ། བྱས་ཙང་ཨ་ནི་མི་མང་དེ་ཚོ་ཡིན་ནའི་ཝའོ་ཕ་གི་ཕོ་བྲང་དཀར་པོ་ལ་ཁ་ལག་ཟ་ག་སླེབས་ཤག་ལབ་ན་ཧང་སང་ཧོན་ཐོར་དགོས་བྱེད་ཀྱི་རེད། འོང་དེ་འདྲའི་རྐྱེན་བྱས་ཡིན་ན་ཨ་ནི་སྐད་བཏང་པ་རེད་ཟེར། དང་པོ་གི་དགོང་ཚིགས་གསོལ་ཚིགས་ཟེར་མ་རེད་པས། དགོང་དག་ཁ་ལག་འདི་ཁ་ལག་གཅིག་པུ་མ་རེད་ཟེར་བ། འདི་ཆབ་སྲིད་དང་ཚོང་། རྩེད་མོ་དེ་ཚོ་གསུམ་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཐུབ་ཡས་ཀྱི་གོ་སྐབས་ཆེན་པོ་ཅིག་རེད་ཟེར་བ། དེའི་ནང་ལོགས་ལ་ཨ་ནི་ཞལ་ལག་མཆོད་མཁན་གཞན་པ་སུ་སྐད་བཏང་འདུག་ལབ་ཡིན་ན་ཨེ་ལོན་མཱ་སི་ཀ་བྱས་རེད་བ། ཊིམ་ཀུག་བྱས། དེ་ནས་ཧྥི་ཕ་གི་འགན་འཛིན་ཇེ་ནི་ཡ་ཨིན་ཧྥེ་ཊི་ནོ་ལབ་ཞུ་འདུག་རེད་བ། འོང་དེ་འདྲའི་གི་མི་སྣ་གྲགས་ཅན་ཧའི་པོ་རོ་ཕའིལ་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན་སྐད་བཏང་ཡོད་རེད་ཟེར། ད་སུ་ཏི་ཨ་ར་པི་ཡ་འདི་གི་ཨ་ནི་དམིགས་ཡུལ་བྱས་པ་ན་ཝོལ་ཌི་ཀབ་ཟེར་བ་འཛམ་གླིང་གི་རྐང་རྩེད་སྤོ་ལོའི་འགྲན་ཚོགས་འདི་2134་ལ་ཁོ་རང་ཚོའི་ལུང་པ་ལ་ཚོགས་ཡས་ཀྱི་ཨ་ནི་ད་ལྟ་འཆར་གཞི་བཀོད་བསྡད་ཡོད་རེད་ཟེར། ལྔ་པ་དེ་ཨ་ནི་སུ་ཏི་ཨ་ར་པི་ཡ་དང་ཨ་རི་གི་འབྲེལ་ལམ་ཕྲེན་ཤིབ་མཛའ་བརྩེ་གི་འབྲེལ་ལམ་ཡག་པོ་དེ་མཚོན་གྱི་ཡོད་རེད་ཟེར་བ། ད་དང་པོ་དགོང་དག་འདི་གདན་འདྲེན་ཞུས་རྗེས་ཡིན་ན་ཨ་ནི་མི་ཚང་མ་དགའ་པོ་བྱུང་ཞིག་ཆགས་ཡོད་རེད་ཟེར། གོ་ལ་ཁྱོན་ཡོངས་ལ་རྐང་རྩེད་སྤོ་ལོའི་གི་རྩེད་འགྲན་པ་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ཞེས་པའི་ལོ་རྒྱུས་འདི་མདོར་བསྡུས་ཞུས་པ་ན་དེ་རིང་གི་གསར་འགྱུར་འདི་དང་འབྲེལ་བྱས་རེད་བ། ཁོང་ཡིན་ན་ཨ་ནི་སྤྱི་ལོ་1985་ལོའི་སྤྱི་ཟླ་2་པའི་ཚེས་5་ལ་པོར་ཅུ་གལ་ཞེས་པའི་ལུང་པ་མེ་ཏེ་ར་ཧྥོན་ཆལ་ལབ་དེ་ལ་སྐྱེས་ཀྱོག་རེད་ཤག་རེད་བ། གཟུགས་ཚད་དེ་སྨི་1.87་བྱས། དེ་ནས་ད་ལྟའི་ཆ་ནས་ཡིན་ན་ཁོ་རང་རྐང་རྩེད་སྤོ་ལོ་རྩེ་སའི་རུ་ཁག་འདི་ཨ་ནི་ཨལ་ན་སར་ཟེར་བ་ཁ་ཆེ་གི་གོང་དུ་ཞུས་ཚར་བ་ནང་བཞིན་དེ་གི་ཨ་ནི་རྩེད་འགྲན་པ་ཅིག་རེད་ཤག་ཟེར་བ། ཁོ་རང་གི་རྐང་རྩེད་སྤོ་ལོ་རྩེ་དུས་ཇར་སི་ཟེར་བ་སྒང་ལ་གོན་ཡས་ཀྱི་ཨང་གྲངས་དེ་བདུན་པ་རེད་ཤག་ད་ལྟ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་ཨ་ནི་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ཞེས་པ་དེ་གི་ནང་མིའི་ལོ་རྒྱུས་ཅིག་ཞུས་པ་ཡིན་ན་ཁོ་རང་ཕྱུག་པོའི་སྤུ་གུ་ཅིག་རེད། ཡང་མིན་ན་ནང་མི་ཨ་ནི་སྐྱོ་པོ་ཅིག་གི་སྤུ་གུ་རེད་ཞུས་པ་ཡིན་ན་ནང་མི་ཧང་སང་གི་སྐྱོ་པོ་ཅིག་གི་སྤུ་གུ་རེད་ཟེར་བ། པོར་ཅུ་གལ་ཞེས་པ་དེའི་ནང་ཡོད་པའི་མན་ཇེ་རི་ཡ་ཞེས་པའི་ས་ཆ་དེའི་གི་མི་ཚང་ཧང་སང་ཉམ་ཐག་ཅིག་ནང་ལོགས་ལ་སྐྱེས་པའི་བུ་ཅིག་རེད་ཤག་ཁོ་རང་གི་ཨ་ནི་སྐྱེ་སའི་ས་ཆ་ཅིག་ཡོད་རེད་པ། མན་ཇེ་རི་ཡ་ཞེས་པ་དེའི་སན་ཊོ་ཨན་ཊོ་ནི་ཡོ་ཞེས་པ་ཞིག་འདུག་འོ་འདི་ན་གྲོང་པ་སྐྱོ་ཤོས་ཅིག་ཡོད་པ་ཉམ་ཐག་བསྡད་ས་ཨ་འདྲས་ཅིག་གི་ཨ་ནི་ཁོར་ཡུག་ཅིག་ནང་ལ་ཨ་ནི་འཚར་ལོངས་བྱེད་ཀྱི་རེད་ཟེར། ཁོ་རང་གི་ནང་མི་ཚོས་མེད་ན་རྟག་པར་རེ་ཞིག་ཨ་ནི་ཞོགས་ཀས་ཁ་ལག་ཟས་ན་ཉིན་གུང་ག་རེ་ཟ་འོ་ན་བསམ་བྱས་སེམས་ཁྲལ་བྱེད་དེ་ངས་བརྗོད་པ་དཀའ་ངལ་ཧང་སང་ཡོད་ཀྱོག་ཕའི་ནན་ཤལ་ལི་ཟེར་བ་དཔལ་འབྱོར་ཐོག་ནས་ཨ་ནི་དཀའ་ངལ་ཡོད་ཀྱོག་གི་སྤུ་གུ་ཅིག་རེད་ཤག་ཁོ་རང་གི་པཱ་ལགས་དེ་མཚོན་པ་ཡིན་ན་འདི་རེད་ཟེར། ཁོ་ཚོའི་གི་ལུང་པའི་གི་རྐང་རྩེད་སྤོ་ལོའི་རྩེད་ཐང་དེའི་ནང་ལོགས་ཀྱི་ཨ་ནི་ལྡུམ་ར་དེ་ཚོ་གཙང་མ་བཟོ་མཁན། ཨིན་སྐད་ནང་ཞུས་ན་གར་ཌི་ནར་ཟེར་བ། མེ་ཏོག་དེ་ཚོ་གཏུབ་གཙང་མ་བཟོས་ཆུ་བླུགས་འདི་བྱེད་པ་འདི་བྱས། དེ་ནས་ཀིད་མེན་རེད་ཟེར། ཀིད་མེན་ལབ་དེ་ག་རེ་འདུག་ལབ་ཡིན་ན། རྐང་རྩེད་སྤོ་ལོ་རྩེ་སའི་གི་ཨ་ནི་དེའི་ནང་ལ་ཅ་ལག་མང་པོ་ཅིག་ཡོད་རེད་པ། རྐང་རྩེད་སྤོ་ལོ་རྩེ་ནས་འདྲ་གོན་ནས་འདྲ། ཅ་ལག་དེ་ཚོ་བསྡུ་གསོག་རྒྱབ་མཁན་གཙང་མ་བཟོ་མཁན་བདག་པོ་རྒྱབ་མཁན་བྱས་པ་འོང་དེ་འདྲ་རེད་ཟེར། ཨ་ནི་ཁོ་རང་གི་ཨ་མ་ལགས་དེ་ག་རེ་འདུག་ལབ་ན་ཀུག་ཨེན་ཀི་ལི་ནར་ཟེར་འདུག་ག་ཁ་ལག་བཟོ་མཁན་རེད་ཟེར་བ། མ་བྱན་ཆེན་པོ་མ་རེད་ད། མ་བྱན་ཆེན་པོ་ལ་ཤེཕ་ཟེར་འདུག་ག་འདི་ཁ་ལག་བཟོ་མཁན་བྱས། ཨ་ནི་ཀི་ལི་ནར་ལབ་ན་གཙང་མ་བཟོ་མཁན་འདྲ་རེད་ཟེར། ཨ་ནི་རོ་ནལ་ཌོ་ཞེས་པ་དེ་ཨ་ནི་བཅར་འདྲི་ཅིག་ནང་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཆུང་ཆུང་གི་དུས་དྲན་གསོ་བྱེད་དུས་ཙམ་པས་ཨ་ནི་པཱ་ལགས་ཨ་མ་ལགས་ལ་རྟག་པར་དངུལ་མི་འདུག་ཟེར་བ། དངུལ་མེད་པའི་རྐྱེན་བྱས་ཡིན་ན་ཨ་ནི་ཁོ་ཚོའི་ནང་ལ་ཁ་ལག་ཉོ་ཡས་ཀྱི་དངུལ་ཡང་མི་འདུག་ཟེར་བ། བྱས་ཙང་ཨ་ནི་རྟག་པར་རེ་ཞིག་དངུལ་ཁ་ལག་ཟ་ཡ་མེད་བྱས་གྲོད་ཁོག་ལྟོགས་བྱས་ཨ་ནི་ཆུང་དུས་ཀྱི་དྲན་གསོ་དེ་དེ་འདྲས་ཅིག་ཡིན་ལབ་ཤག་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་གིས་ག་རེ་ལབ་འདུག་ལབ་ཡིན་ན་ཁོ་རང་ལ་ཕ་མ་གཅིག་གི་སྤུན་ཀྱག་གསུམ་ཡོད་ཟེར་བ། བྱས་ཙང་ཨ་ནི་ཁང་པ་ཆུང་དྲགས་བྱས་རེད་པ། སྤུ་གུ་ཚང་མ་ལོ་གསུམ་ཚང་མ་ཁང་པ་ཆུང་ཆུང་གཅིག་ནང་ལ་འཚང་ཁ་བརྒྱབ་བྱས་ཉལ་བསྡད་ཡོད་ཟེར་བ། འོང་འདུག་བྱས་ཡིན་ན། དཀའ་ངལ་ཆེ་ཤོས་དེ་ཁོ་རང་གི་པཱ་ལགས་དེ་ཨ་རག་འཐུང་ཡ་དགའ་པོ་ཡོད་རེད་ཟེར་བ། ཨ་རག་བཏུང་བྱས་ཡིན་ན་ཨ་ནི་ནམ་རྒྱུན་ད་ལས་ཀ་བྱས་བྱས་རེད་བ། ཨ་མས་ཁ་ལག་བཟོས་གཙང་མ་བཟོས་བྱེད་རྒྱུ་དངུལ་དེ་ཚང་མ་བཏུང་བཞག་དགོས་རེད་ས། བཏུང་བཞག་དུས་ཡིན་ན་ད་དང་པོ་ནས་ཨ་ནི་ཁྱིམ་ཚང་དབུལ་ཕོངས་ཅིག་གི་ཨ་ནི་དཔལ་འབྱོར་ཐོག་ལ་ཧང་སང་དཀའ་ངལ་ཡོད་རེད་བ། དཀའ་ངལ་གང་དཀའ་ངལ་པ་ཕས་དངུལ་དེ་བཟོས་རྒྱུ་དེ་བཏུང་། སྤུ་གུ་ལ་ཁ་ལག་ཟ་ཡ་མེད་པ་བྱས། དུག་ལོག་ཉོ་ཡ་མེད་པ་བྱས། དེ་འདྲའི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ས། དེ་ནས་ཁོ་རང་ད་ལོ་12་སྐབས་སུ་རེད་བ། ད་ཁྱིམ་ཚང་གི་དཀའ་ངལ་ཡོད་རེད་བ། ད་པ་ཕ་རབ་སི་ཟེར་དུས་ཙམ་པ་ཧང་སང་གི་དཀའ་ངལ་ཡོད་རེད་བ་ཡ། ཨ་ནི་ད་ག་ཕ་ག་ཨ་འདྲ་མ་རེད་ས། པ་ཕས་ཅིག་བཏུང་བཞག་དུས་ཙམ་པ་ཡིན་ན་ཉིན་མཚན་མེད་པ་བཏུང་བསྡད་མཁན་འདྲ་རེད་ས་རེད་བ། ཨལ་ཀོ་ཧོ་ལིག་ཟེར་བ་ཨིན་སྐད་ནང་བཤད་ན་རབ་སི་འདྲ། འོ་འདི་འདྲ་ཅིག་སོང་ཙང་ཁོ་རང་ད་ལོ་12་སྐབས་སུ་རེད་བ། ནང་ནས་ཐོན་བྱས་ཡིན་ན་ལེ་སི་པོན་ཞེས་པའི་ཨ་ནི་རྐང་རྩེད་སྤོ་ལོ་རྩེ་ས་ཅིག་འདུག་རེད་བ། འོ་འདི་ནང་ལ་ཕྱིན་པ་རེད་ས། ལོ་12་ཟེར་དུས་ཆུང་ཆུང་ཞེ་དྲག་རེད་བ། བྱས་ཙང་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ཨ་ནི་འུ་ཐུག་ཐབས་ཟད་བྱས་ནང་ནས་མར་ཐོན་བྱས་རྐང་རྩེད་སྤོ་ལོའི་གི་ལེ་སི་པོན་ཞེས་པ་དེ་ལ་ཕྱིན་པ་རེད་ས། རྩེ་ས་དེ་ལ། དེ་ནས་ཨ་ནི་ཁོ་རང་གི་རྐང་རྩེད་སྤོ་ལོའི་གི་ད་ཆེད་ལས་པ་ཅིག་ག་དུས་ཆགས་འདུག་ལབ་ཡིན་ན་2002་ནས་བྱས་2003་བར་དུ་རེད་བ། ལོ་17་སྐབས་སུ་ཡིན་ན་ཨ་ནི་ཆེད་ལས་པའི་རྐང་རྩེད་སྤོ་ལོ་རྩེ་མཁན་ཅིག་ཆགས་ཤག་རེད་བ། སི་པོར་ཊིང་སི་པི་ལབ་ཞིག་འདུག་ཚོགས་པ་ཞིག་འོ་འདི་བྱས། དེ་ནས་མན་ཆེ་སི་ཊར་ཡུ་ནའི་ཊེཌ་ལབ་ཞིག་བ། འོ་འདི་ནང་ལོགས་2003་ནས་2009་བར་ལ་ཨ་ནི་འཛམ་གླིང་གི་རྐང་རྩེད་སྤོ་ལོ་ཞིག་བ། འོ་འདི་རྩེ་ཡས་ཀྱི་མཉམ་ཞུགས་གནང་ཤག་རེད་བ། 3X་Premier League ལབ་དང་1X་Champion League ལབ་1X་Ballon d'Or ལབ་2008་ལ་འོ་འདི་འདྲ་རྩེས་པ་རེད་ས། དེ་ནས་རེལ་མན་ཌི་རིཌ་ལབ་ཞིག་འདུག་རེད་བ། 2009་ནས་2018་བར་དུ། དེ་དུས་ཁོ་རང་གི་ཨ་ནི་རྐང་རྩེད་སྤོ་ལོ་རྩེ་ཡས་ཀྱི་ཆེད་ལས་པའི་ཨ་ནི་གལ་གནད་ཆེ་ཤོས་ཀྱི་དུས་ཚོད་དེ་ཆགས་བསྡད་ཡོད་རེད་ས། Peak of his career ལབ་འདུག་ག་གལ་གནད་ཆེ་ཤོས་དེ་ག་ཅི་ལབ་ཡིན་ན་ཁོ་རང་ཨ་ནི་ཕུཊ་བོལ་ལེ་ཇེན་ཌི་རྐང་རྩེད་སྤོ་ལོ་རྩེ་མཁན་གྱི་གཏམ་སྙན་གྲགས་ཆེ་ཤོས་དེ་དེ་དུས་ཆགས་པ་རེད་ས། 2009་ནས་བྱས་18་ཀྱི་དེའི་བར་དུ་ཡོད་རེད་བ། འོ་འདི་ལ་ཨ་ནི་དེ་ནས་ཇུ་ཝེན་ཊུ་ལབ་ཞིག་འདུག་རེད་བ། 2018་ནས་2021་བར་དུ་ཨ་ནི་ཁོ་རང་ད་མང་པོ་ཐོབ་བྱེད་དགོས་རེད་བ། ཨ་ནི་གཏམ་སྙན་གྲགས་འདུག་སེ་ཆགས་ཡོད་རེད་ས་རེད་བ། ཨ་ནི་མན་ཆེ་སི་ཊར་ཡུ་ནའི་ཊེཌ་རི་ཊརན་ལ་ཡང་ཁོ་རང་མན་ཆེ་སི་ཊར་ཞེས་པ་དེ་ལ་རང་རྐྱ་ཚུར་སླེབས་རེད་ས། 2001་ནས་2022་བར་དུ་རེད་བ། ད་ལྟའི་ཆ་ནས་ཡིན་ན་ཨལ་ན་སར་སུ་ཏི་ཨ་ར་པི་ཡ་ལབ་དེ་གི་ཨ་ནི་རྐང་རྩེད་སྤོ་ལོའི་ཆེད་ལས་པ་རྩེད་འགྲན་པ་ཅིག་རེད་ས། ཁོ་རང་གིས་2023་ནས་བྱས་ཨ་ནི་སུ་ཏི་ཨ་ར་པི་ཡ་མཉམ་དུ་ཨ་ནི་གན་རྒྱ་ཅིག་བཞག་བྱས་རེད་བ། འོ་འདི་ཨ་ནི་སྐད་གྲགས་ཆེ་ཤོས་ཅིག་ཆགས་ཡོད་རེད་ས། འདི་ལ་ཨ་ནི་ས་ཡ་ལོ་གཅིག་ལ་རེད་ད། ལོ་གཅིག་ལ་ཨ་ནི་ཡུ་རོ་ས་ཡ་200་ཅིག་སྤྲད་དགོས་རེད་ས་རེད་བ། འོ་འདི་ཧང་སང་གི་དངུལ་མང་པོ་རེད་བ། བྱས་ཙང་ཁོ་རང་ཡིན་ན་ད་སོ་ཏི་ཨ་ར་པི་ཡ་ཞེས་པ་འདི་གི་ཨ་ནི་སྐུ་ཚབ་འདྲ་ཅིག་ཆགས་བསྡད་ཡོད་རེད་ས་རེད་བ། ཨ་ནི་པོར་ཅུ་གལ་གྱི་ཡིན་ནའི་ལས་ཨ་ནི་ཁོ་རང་ཨ་ནི་ཊོབ་སོ་ཀར་ལབ་འདུག་ཨ་ནི་པོར་ཅུ་གལ་ཁོ་རང་གི་ལུང་པ་ཡིན་ནའི་ལས་ལུང་པའི་གི་ཨ་ནི་རྩེད་འགྲན་པ་སྐད་གྲགས་ཆེ་ཤོས་ཆགས་ཡོད་རེད་ས། ད་དེ་ནས་ཁོ་རང་སྐད་གྲགས་ཆེན་པོ་ཅིག་ཆགས་ཚར་བའི་རྗེས་སུ་རེད་བ། ཁོ་རང་ལ་དགའ་རོགས་ཅིག་རག་ཤག་ཟེར་བ། དགའ་རོགས་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ཇོར་ཇི་ཉི་ཡ་རོ་ཌི་ཇི་ཟེར་ཅིག་ཟེར་གི་གང་ཞིག་འོ་འདུག་བྱས། ཨ་ནི་ཁོ་གཉིས་གཉིས་ཨ་ནི་2016་ནས་བྱས་དགའ་རོགས་བསྒྲིགས་པ་རེད་ཟེར་བ། 2025་སྤྱི་ཟླ་8་པའི་ནང་ལ་ཨིན་གེཇ་མེན་ཊི་ཟེར་གི་འདུག་ག་ཨ་ནི་སློང་ཆ་བཏང་ཡ་ཞིག་མེད་པས། ད་ཆང་ས་མ་བརྒྱབ་སྔོན་ལ་རྟེན་འབྲེལ་ཅིག་བྱེད་ཀྱི་འདུག་ག་ཨིན་ཇི་དེ་ཚོ་དེ་འདྲས་བྱས་ཡོད་རེད་ཟེར། ཁོ་གཉིས་ཆང་ས་མ་བརྒྱབ་ནས་བར་དུ་ལ་སྤུ་གུ་བཞི་ཡོད་རེད་ཟེར། ད་སྤུ་གུ་བཞི་བྱས་རེད་པ། ཨ་ནི་ཁོ་གཉིས་ག་འདྲས་ཐུག་འདུག་ལབ་ཡིན་ན། བུ་མོ་དེ་སྔོན་མ་2016་ལོ་ལ་ཨ་ནི་གུ་ཆི་ལབ་ཀྱི་སྐད་གྲགས་ཆེ་བའི་ཚོང་ཁང་ཞིག་འདུག་ག་འོ་དེའི་ནང་ལོགས་ལ་ཅ་ལག་བཙོང་མཁན་འདྲ་རེད་ཟེར། སེལ་ཨེ་སིས་ཊེན་ཊི་ཟེར་འདུག་ག་ཅ་ལག་བཙོང་མཁན་འདྲ་ཡིན་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་ཕ་གི་ལ་ཐུག་པ་རེད་ཟེར། ད་ལྟ་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ལབ་དེ་ཅ་ལག་ཉོ་ག་ཕྱིན་ཟེར་བ། བྱས་ཙང་འོ་འདུག་བྱས་ཡིན་ན་2016་ནས་བྱས་དགའ་རོགས་བྱས་ནས་འདུག་བྱས་ནས་མཉམ་དུ་བསྡད་པ་རེད་ཟེར་ནས། 2025་སྤྱི་ཟླ་8་པའི་ནང་ལ་ཨ་ནི་དངོས་སུ་ད་འོ་འདི་བུ་མོ་འདི་ངའི་དགའ་རོགས་ཡིན་ད་ལབ་ཞུ་བ་འོ་འདྲས་ཅིག་ངོ་སྤྲོད་བྱས་པ་རེད་ཟེར་བ། ཁོ་རང་སྐད་གྲགས་ཆེ་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། དཀའ་ལས་རྒྱབ་ཐུབ་མཁན་ཅིག་བྱས། ཌི་སི་པི་ལིན་ལབ་རེད་པ། ཁོ་སྒྲིག་འཛུགས་ཡོད་སྐྱོ་ཅིག་བྱས་རེད་པ། ཨ་ནི་བདེ་ཐང་སྒང་ལ་ཧང་སང་གི་ཨ་ནི་དོ་སྣང་ཆེན་པོ་ཡོད་སྐྱོ་ཅིག་རེད་ཟེར་བ། ཕིཊ་ནེས་ཟེར་བ། དེ་ནས་ཨ་ནི་དཀའ་ལས་རྒྱབ་ཐུབ་མཁན་ཧར་ཌི་ཝོག་བྱས། ཨ་ནི་ཁོ་རང་གི་སེམས་ནང་ལ་ནེ་ཝར་གིབ་ཨབ་ཟེར་བ། འོ་ད་ག་རེ་བྱས་ནས་མ་བྱས་ནས་མགོ་སྒུར་གི་མེད། ངས་འདི་བྱེད་ཐུབ་ཅིག་བྱེད་ཀྱི་ཡིན་ལབ་ཡས་ཀྱི་སེམས་ཁམས་འདྲ་ཡག་པོ་ཅིག་ཡོད་རེད་ཟེར་བ། བྱས་ཙང་ཁོ་རང་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་སྐུ་ཚབ་ཟེར་མ་རེད་པས། གྷི་ལོ་བལ་བྷི་རེན་ཌི་ཨེམ་བྷེ་སེ་ཌར། གོ་ལ་ཁྱོན་ཡོངས་ཀྱི་ཚོང་རྟགས་ཀྱི་ཨ་ནི་སྐུ་ཚབ་པ། ནའིཀ་ལབ་ཅིག་དང་CR7་ལབ་ཅིག་འདུག་ཚོང་རྟགས་དེ་ཚོའི་གི་སྐུ་ཚབ་པ་ཅིག་རེད་ཟེར་བ། ཨ་ནི་སྤྱི་ཚོགས་དྲ་ལམ་ནང་མཚོན་པ་ཡིན་ནའི་ལས་ཨ་ནི་དོ་ཁུར་བྱེད་མཁན་མང་ཤོས་ཀྱི་ཨ་ནི་མི་གཅིག་ཡང་ཆགས་བསྡད་ཡོད་རེད་ཟེར། དུས་རབས་21་ནང་ལོགས་ལ། ལགས་སོ། ཨ་ནི་དེ་རིང་ ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་སྐད་གྲགས་ཆེ་བའི་རྐང་རྩེད་སྤོ་ལོ་རྩེད་འགྲན་པ། ཁོང་དང་འབྲེལ་བའི་གསར་འགྱུར་འདྲ་ཅིག་རེད་ཤག་ཞུ་ཡ་ཡིན། དེ་རིང་གི་གསར་ཁང་དང་སྤྱི་ཚོགས་དྲ་ལམ་ནང་སྐད་གྲགས་ཆེ་ཤོས་དེ་སྲིད་བློན་མོ་དི་གི་ཡོད་པ། ཆུ་ཚོད་ཅིག་བཏགས་ཤག་རེད་པ། ཆུ་ཚོད་དེ་ཧང་སང་གི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཅིག་ཆགས་ཤག་ཟེར་བ། ད་ཆུ་ཚོད་དེ་ཡིན་ན་རྒྱབ་ལྗོངས་ཀྱི་ལོ་རྒྱུས་ཧང་སང་ཡོད་ཡོད་ཀྱི་ཆུ་ཚོད་ཅིག་རེད་ཤག་དམིགས་བསལ་རྒྱ་གར་ནང་སྐད་གྲགས་ཆེན་པོ་ཆགས་འདུག་ག་འོ་དེའི་སྐོར་མདོར་བསྡུས་ཅིག་ཞུ་ཡ་ཡིན་ད་ཟེར་བ། ཨ་ནི་ད་ལྟ་དེ་བཞག་པའི་པར་འདི་ནང་ཁྱེད་རང་ཚོས་གཟིགས་པ་ནང་བཞིན་མོ་དི་གིས་ལག་པ་ཡར་བཀྱགས་བསྡད་རྒྱུ་གི་ཅིག་ཆུ་ཚོད་ཅིག་གོན་འདུག་ག་ཆུ་ཚོད་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་རོ་མན་བྷ་ལབ་ཞིག་འདུག་རེད་པ། རོ་མན་བྷ་ཧ་ཟེར་གི། འོ་འདི་ཨ་ནི་ཇའི་པུར་གྱི་ཨ་ནི་ཆུ་ཚོད་བཟོ་གྲྭ་ཅིག་ཡོད་རེད་ཟེར། འོ་འདི་ནས་བཟོས་རྒྱུ་རེད་ཟེར། ད་ཆུ་ཚོད་དེ་སྐད་གྲགས་ཆེན་པོ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཆུ་ཚོད་དེ་ཨ་ནི་Jaipur Watch Company ཇའི་པུར་ཞེས་པ་ཆུ་ཚོད་ཀྱི་བཟོ་གྲྭ་འདི་ནས་བཟོས་རྒྱུ་ཅིག་རེད་ཟེར། ད་ལྟའི་ཆ་ནས་ཨ་ནི་མང་པོ་མེད་རྒྱུ་ཅིག་བྱས་ཡིན་ན། མང་པོ་མེད་རྒྱུ་བྱས་རེད་པ། འཛམ་གླིང་ནང་ལ་ཨ་ནི་སྐད་གྲགས་ཆེན་པོ་ཅིག་རེད། ཆུ་ཚོད་ཀྱི་ནང་ལོགས་ལ་སྐད་གྲགས་ཆེན་པོ་དེ་ཨ་ནི་སྤྱི་ལོ་1947ལོའི་གི་སྒོར་མོ་གཅིག་གི་ལྕགས་ཀྱི་དངུལ་ཅིག་ཡོད་པ། འོ་འདི་རེད་ཟེར། ཆུ་ཚོད་ཀྱི་གདོང་འདི་རེད་པ། འོ་འདུག་བྱས་ཡིན་ན་ཆུ་ཚོད་ནང་ལོགས་ལ་Walking Tiger ཟེར་བ་ཨ་ནི་སྟག་ཅིག་གོམ་པ་བརྒྱབ་བསྡད་རྒྱུ་གི་ཨ་ནི་བརྙན་པར་བཟོ་འདྲ་དེ་འདྲ་ཡང་མཐོང་ཡ་ཡོད་རེད་ཟེར་བ། དེ་ནས་ཨ་ནི་ཆུ་ཚོད་འདི་གི་ཨ་ནི་ལྕགས་ཀེ་སི་ཟེར་བ་ཕྱི་ལོགས་འདི་ཨ་ནི་ལྕགས་ཀྱིས་བཟོས་རྒྱུ་རེད་ཟེར། ཆུ་ཚོད་འདིའི་ནང་ལོགས་ལ་ཨ་ནི་འགུལ་སྐྱོད་རྒྱབ་ཡས་ཀྱི་འཕྲུལ་ཆས་འདི་ཇ་པ་ནིས་ཀྱི་ཨ་ནི་འཕྲུལ་ཆས་རེད་ཟེར་བ། ཆུ་ཚོད་འདིའི་གོང་ཚད་ཡིན་ན་ད་ལྟའི་ཆ་ནས་ཁྲི་5་དང་5000་ནས་ཁྲི་6་བར་དུ་བྱེད་ཀྱི་ཡོད་རེད་ཟེར། ད་སྲིད་བློན་མོ་དི་མཆོག་གིས་ཨ་ནི་ཆུ་ཚོད་འདི་འདྲས་ཅིག་གོན་དགོས་རྒྱུ་མཚན་ག་རེ་ཟེར་བ། དེ་སྤྱི་ལོ་1947གྱི་ཨ་ནི་དངུལ་ཅིག་ཡོད་པ། སྒོར་མོ་གཅིག་གི་དངུལ་དེ་དེའི་ཆུ་ཚོད་འདི་ནང་བླུགས་བཞག་ཡོད་རེད་ཟེར་བ། བྱས་ཙང་འདི་ག་རེ་མཚོན་གྱི་ཡོད་ལབ་ཡིན་ན་India's Independence རྒྱ་གར་རང་དབང་ཉིན་མོ་དེ་རང་དབང་ཐོབ་པའི་ལོ་དེ་མཚོན་གྱི་ཡོད་རེད་ཟེར་བ། ད་དེ་ཡིན་ན་ཁོ་རང་ད་རྒྱ་གར་ཡིན་པའི་སོ་སོའི་གི་སྤོབས་པ་ཅིག་ཡོད་པ། འོ་འདི་ཡང་མཚོན་གྱི་ཡོད་རེད་ཟེར། དེ་ནས་ཨ་ནི་མོ་དི་གིས་ཨ་ནི་རྟག་ཏུ་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན། རྒྱ་གར་ནང་ལོགས་སོ་སོའི་ཅ་ལག་སོ་སོས་བཟོས་ཟེར་འདུག Make in India། སོ་སོའི་རང་ཁ་རང་གསོ་བྱེད་དགོས་རེད། སོ་སོའི་ཅ་ལག་སོ་སོས་བཟོ་དགོས་རེད་ཟེར་བ། ཕྱི་ལོགས་ཀྱི་རྒྱལ་ཁབ་དེ་ཚོ་ལ་བསྟུན་ཡ་ཡོད་མ་རེད་ལབ་དུས་ཙམ་པ་ཡིན་ན། སྲིད་བློན་མོ་དི་ཁོ་རང་གིས་ཡིན་ནའི་སོ་སོའི་ལུང་པའི་ནང་བཟོས་རྒྱུ་གི་དུག་ལོག་ཡིན་ནའི་འདྲ། ཆུ་ཚོད་ཡིན་ནའི་འདྲ། དེ་ཚོ་བཏགས་བྱས་ཡིན་ན་མི་སེར་ལ་ཨ་ནི་སེམས་ཤུགས་འཕར་མ་ཞིག་སྤར་ཡ་གི་ཨ་ནི་དཔེ་མཚོན་ཡང་བཏོན་ཡོད་རེད་ཟེར། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གསུམ་པ་འདི་ཨི་རན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། རྒྱལ་སྤྱིའི་གི་གསར་ཁང་ནང་ཨི་རན་གྱིས་གནས་ཚུལ་ག་རེ་སྤེལ་འདུག་ལབ་ཡིན་ན། རྒྱ་གར་མི་ཨི་རན་ནང་ལོགས་སླེབས་ཀྱི་ཐོངས་མཆན་ཟེར་མ་རེད་པ། ལག་འཁྱེར་པ་སི་པོར་ཊི་རེད་པ། འོ་འདི་སྔོན་མ་ཡིན་ན་Visa Free Entry for Indian Citizens ཟེར་འདུག་པ། རྒྱ་གར་གྱི་མི་སེར་ཡིན་ན་ཨི་རན་ནང་ལོགས་ལ་ཨ་ནི་རིན་མེད་ཐོག་ནས་ཡར་འཛུལ་ཡས་ཡོད་རེད་ཟེར་བ། Visa Free ལབ་རེད་པ། ཨ་ནི་འོ་འདི་སྤྲད་མ་དགོས་པ་བྱས་བྱས་ཡིན་ནའི་ལས་ཟེར་བ། སྤྱི་ཟླ་11པའི་ཚེས་པ་22། 2025ནས་བྱས་ཨ་ནི་ད་ལྟའི་གི་ཐོབ་ཐང་ཡོད་མ་རེད་པས། རྒྱ་གར་མི་སེར་ལ་འོ་འདི་མེད་པ་བཟོ་གི་ཡིན་ལབ་བསྡད་ཤག་རེད་པ། ད་ཉི་མ་གཉིས་རྗེས་ལ་རེད་འདུག་པ། དེ་རིང་ཚེས་པ་20རེད་པ། ཡང་འོ་འདི་བྱས། འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་Visa Free Entry ཟེར་གྱི་འདུག་པ། རིན་མེད་ཐོག་ནས་ཡང་ཨི་རན་ནང་ལོགས་འཛུལ་ཡས་འདི་ཨ་ནི་རྒྱ་གར་གྱི་མི་སེར་ལ་མེད་པ་ཅིག་བཟོས་ཡོད་རེད་ཟེར་རེད་པ། འོ་འདི་ཡིན་དུས་ད་རྒྱ་གར་མི་དེ་ཚོ་རེད་པ། གལ་སྲིད་ཨི་རན་ནང་ལོགས་ལ་འགྲོ་ཡས་ཡིན་ན་ཡིན་གཅིག་མིན་གཅིག་དངུལ་སྤྲད་བྱས་རེད་པ། ཨི་རན་གྱི་གཞུང་ཚབ་བརྒྱུད་བྱས་ཨ་ནི་སྤྲད་དགོས་ཡས་ཀྱི་ཨ་ནི་སྲིད་བྱུས་གསར་པ་ཅིག་བཟོས་ཡོད་རེད་ཟེར། ཨི་རན་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་རྒྱ་གར་མང་པོ་ཅིག་ཨི་རན་ནང་ལོགས་སླེབས་བྱས་རེད་པ། ཁྲིམས་འགལ་གྱི་བྱ་བ་ཅིག་བྱེད་ཀྱི་འདུག་ཟེར་བ། བེད་སྤྱོད་ལོག་པ་བཏང་གི། ཨིན་སྐད་ནང་ཞུས་ན་misuse ཟེར་བ། བྱས་ཙང་བེད་སྤྱོད་ལོག་པ་བཏང་བྱས་ཡིན་ན་ཨ་ནི་རྒྱ་གར་མི་འདི་འདྲ་མ་འདྲ་སླེབས་བྱས་རེད་པ། ཡང་ཨ་ནི་ཁྲིམས་འགལ་ལས་ཀ་དང་དེ་འདྲས་ཨ་ནི་བྱེད་ཀྱི་འདུག་ཟེར། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་གལ་སྲིད་ཨི་རན་ནང་ལོགས་འཛུལ་བ་ཡིན་ན་ཡིན་གཅིག་མིན་གཅིག་བི་ཛ་ཞུ་དགོས་རེད་ལབ་ཡ་ཅིག་ཡོད་པ། དེ་འདྲས་བཤད་བསྡད་ཤག་ཟེར་བ། དམིགས་བསལ་གྱི་ག་རེ་ཅིག་འདུག་ལབ་ཡིན་ན། རྒྱ་གར་ནང་ལོགས་ཡོད་པའི་མི་འདི་འདྲ་མང་པོ་ཅིག་ལ་མགོ་སྐོར་བཏང་གི་འདུག་ཨི་རན་ནང་ལོགས་ལ་ལས་ཀ་སྤྲད་དགོས་ལབ་བྱས་རེད་པ། Fake job offers ཟེར་བ། ཨི་རན་ནང་ལོགས་ཤོག་ལས་ཀ་སྤྲད་དགོས། ཨ་ནི་གླ་ཆ་མཐོ་པོ་ཡོད་རེད་ལབ་བྱས་ཨི་རན་ལ་སླེབས་པ་ཡིན་ན་ལས་ཀ་མེད་པ་བྱས། ཨ་ནི་མ་སླེབས་གོང་ལ་དེ་ཚོའི་རྩ་ནས་དངུལ་མང་པོ་ཅིག་ལེན་ཡ་བྱས། དེ་འདྲས་ཀྱི་ཨ་ནི་དཔེ་མང་པོ་མགོ་སྐོར་ཐེབས་ཡོད་རེད་ཟེར་བ། ཨི་རན་ནང་ལོགས་སླེབས་བྱས་རེད་པ། རྒྱ་གར་མི་ཧང་སང་ཕོན་ཆེན་པོ་ཅིག་སླེབས་བྱས་ཡིན་ན་ཨ་ནི་ཀིཌ་ནེབ་ཟེར་བ། ཡང་མི་དེ་ཚོ་བཙན་འཛུལ་བྱས་རེད་པ། འཇུས་བྱས་ཡིན་ན་ཁོ་ཚོས་ཀྱིས་ད་ཕ་གི་ལ་འདྲ་མ་འདྲ་ཅིག་བྱེད་ཡོད་ཀྱི་རེད་པ། ཡང་འོ་འདྲ་བྱས་ཀྱི་གནས་ཚུལ་ཡང་བྱུང་ཡོད་རེད་ཟེར། བྱས་ཙང་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཡོད་རེད་པ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟའི་གི་ཨ་ནི་visa free ཟེར་བ། རིན་པ་མེད་པའི་ཐོག་ནས་ཡར་འཛུལ་ཡས་དེ་མེད་པ་བཟོ་ཡས་དེ་ཡག་པོ་འདུག་ག་ཅི་ལབ་ཡིན་ན་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱས་དང་རྒྱ་གར་མི་སེར་ དཀའ་ངལ་སྡུག་བསྔལ་ནས་སྐྱབས་ཐུབ་པ་ཅིག་ཆགས་ས་རེད་ལབ་བསྡད་ཤག་རེད་བ། དེ་སྔོན་དེ་ཡིན་ན་ད་ད་ལྟ་སྲིད་ཇུས་གསར་པ་དེ་མ་བཟོས་སྔོན་ལ་ཡིན་ན་རྒྱ་གར་གྱི་མི་སེར་དེ་ཚོ་ལ་ཨ་ནི་ཁོ་རང་ཚོ་པཱ་སི་པོར་ཊི་ཡོད་ན་ད་ལག་འཁྱེར་དེ་ཡོད་དུས་ཙམ་པ་ཡིན་ན་ཨི་རན་ནང་ལོགས་ལ་འཛུལ་ཡས་ཡོད་རེད་ཟེར། ད་གནམ་གྲུ་པ་སེ་ཞིག་ཉོས་འཛུལ་འགྲོ་ཡས་རེད་ཟེར། ཡུལ་སྐོར་སྤྲོ་འཆམ་འགྲོ་ནས་ག་འདྲས་འགྲོ་ནས་རེད་བ། ཡང་བྱས་ཙང་ཨ་ནི་དེ་visa free stay was limited to 15 days ཟེར། ཡིན་ནའི་ལས་ཉིན་མོ་15་བསྡད་ཆོག་གི་རེད་ཟེར་རེད་བ། ཟླ་བ་6་ཡང་བསྡད་ཡོད་རེད་ཟེར། ཟླ་བ་6་ནས་ཡང་མར་ཐོན་དགོས་ཡོད་ཟེར་བ་དེ་བྱས། འོ་འདི་འདྲའི་གི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡས་ཡིན། རྒྱ་གར་དང་འབྲེལ་བའི། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་བཞུགས་གོ། Bye bye.